ཨར་ཀའོ་ཚོགས་ཆུང་གི་གཞོན་སྐྱེས་སྡེ་ཚན་ནས་གཏམ་བརྗོད་ཐུང་ངུ་དུས་ཀྱི་མན་ངག་ཅེས་པ་དེ་གཟིགས་འབུལ་གནང་རྒྱུ་ཡིན། Wir danken den ehrwürdigen Geshe Thupten Legme für seine Ansprache. Und jetzt wurden von der Tibeter-Gemeinschaft Schweiz und Liechtenstein von den Sektionen Tanzdarbietung vorbereitet. Als erstes Aargau führt eine kurze Theaterstückgruppe von der Sektion vor. ཧ་ལོ། མཛའ་ཞིང་བརྩེ་བའི་ཨ་ནི་སུད་སི་ནང་ལ་ཡོད་པའི་གངས་ཅན་པ་བོད་རིགས་སྤུན་ཟླ་རྒན་གཞོན་བར་གསུམ་མཐོ་དམན་བར་གསུམ་ཕོ་མོ་དབྱེར་མེད་ཚང་མ་ལ་ཨར་ཀའོ་བོད་སློབ་དང་རིག་གཞུང་སྡེ་ཚན་ནས་འཚམས་འདྲི་བཀྲ་ཤིས་ཞུ་བ་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གཏམ་བརྗོད་ཅིག་སྟོན་གྱི་ཡོད། ཐེངས་དང་པོ། གཏམ་བརྗོད་ཀྱི་མཚན་བྱང་དེ་ཕ་གིར་བྲིས་བཞག་ཡོད། དུས་ཀྱི་མན་ངག་འདི་གཏམ་བརྗོད་འདིའི་ནང་དོན་གཙོ་བོ་ག་རེ་ལབ་ན། དེང་དུས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་འབྲེལ་བ་ཡོད་པའི་གི་གནས་ཚུལ་འདི་འདྲའི་ཤ་སྟག་རེད། ཨ་ནི་ཚང་མ་གཏམ་བརྗོད་འདི་གཟིགས་བྱས་སྤྲོ་བོ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། འདི་གཏམ་བརྗོད་འདི་གི་ནང་དོན་མང་ཆེ་བ་ད་འདི་གཏམ་བརྗོད་བྱེད་པ་པོ་བྲིས་མཁན་སྒེར་གྱི་འཆར་སྣང་ཙམ་རེད་མ་གཏོགས་ཡང་སྒེར་དང་སྤྱི་པ་ལ་སུ་གཅིག་ལ་དེ་འདྲའི་རྐང་བཙུགས་ནས་དོ་ཕོག་འགྲོ་ཡ་དེ་འདྲའི་གི་བྲིས་དེ་འདྲའི་ཀུན་སློང་རྩ་བ་ཉིད་ནས་ཡོད་མ་རེད། གཏམ་བརྗོད་འདི་ང་ཚོ་དུམ་བུ་ཚན་པ་བཞི་བཟོས་ཡོད། ཚན་པ་དང་པོ་འདི་སྐད་ཡིག་སྐོར། ཚན་པ་གཉིས་པ་ཆབ་སྲིད། གསུམ་པ་རིག་གཞུང་། བཞི་པ་མཐུན་འབྲེལ་སྐོར་ཡིན། ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ད་ཧྥ་རན་སི་ཤུགས་རྒྱག་འོ། ད་ཧྥ་རན་སི་ཤུགས་རྒྱག་འོ། ད་དངོས་གནས་སྐད་ཆ་བསམ་ན་མ་ཐུབ། ཨ་ཡོ་ཡ་ད་ཅི་ཧྥ་རན་སི་ཀུ་ཆི་ཤུགས་རྒྱབ། ཤིར་དོ་ཡང་བཀྱག་ཤོག་ཨ། ནོ་ཀྱ་ཁོབ་ཏོ་འགྲོ་ཡ་མི་འདུག་ཧ་ལོ་ཡེ་ཤེས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་རེ་བྱེད་ཡོད། ང་ཡོད་ནང་ལ་ཕུཊ་བོལ་ཝོལ་ཀབ་ལྟ་དུས་ཧྥ་རན་སི་ཡོད་ཚོ་ཙིག་དང་ཨ་མ་གྷ་ར་360་སྐོར། ཨ་མ་ཁྲོ་ཨ་ཊི་ཡ་དང་མྱང་དེ་ཤ་ཨ་མ་བྲེ་བྲེ་སྐོར་ཆ་དེ་ཤ། བྱས་ཙང་སྐུ་མཁྱེན་ལོ་རྗེས་ལ་ཀོལ་བེག་བྱེད། མའིན་མ་བྱེད། ཨོ་ཀེ། ཆའོ། ག་རེ་བྱུས། བསྟན་འཛིན་ཁྱེད་རང་ག་འདྲ་རེད། སྐད་ར་མ་ལུག་ཁོ་རང་རྒྱབ་ཀྱི་འདུག་ང་ཚོའི་སྐད་དེ་འདྲ་རྒྱབ་བསྡད་ན་མ་འོངས་པ་དངོས་གནས་དཀའ་ངལ་འཕྲད་ཀྱི་རེད་ད། མི་རབས་རྒན་པ་རྣམས་ཀྱིས་ང་ཚོ་ལ་མ་འོངས་སོན་རྩ་ཡིན་གསུངས་ནས་རེ་བ་བརྒྱབ་པ་རེད་ད། ང་ཚོའི་སྐད་ཆ་དེ་འདྲ་བཤད་བསྡད་ན་ང་ཚོའི་རྗེས་ལ་ཡོང་མཁན་མ་འོངས་པའི་བུ་ཕྲུག་རྣམས་ལ་རེ་བ་བརྒྱབ་པའི་ལྷག་འདུག་བས། སྐད་ཡིག་ཉམས་སོང་ན་མི་རིགས་རང་བཞིན་གྱིས་ཉམས་འགྲོ་གི་ཡོད། རྗེས་མ་བོད་མི་རིགས་ཟེར་མཁན་འདི་འཛམ་གླིང་ལོ་རྒྱུས་ནང་ནག་བསུབ་འགྲོ་ཡའི་ཉེན་ཁ་ཆེན་པོ་ཡོད་རེད། འདི་ཐོག་གོང་ས་མཆོག་གིས་བཀའ་སློབ་ཡང་ཡང་ཕེབས་ཡོད་རེད། བྱས་ཙང་ང་ཚོའི་རྒན་གཞོན་ཚང་མས་སྐད་ཡིག་ལ་དོ་སྣང་བྱེད་དགོས་རེད། ནང་ལ་སྡོད་དུས་བོད་སྐད་རྒྱབ། ཕྱི་ལ་འགྲོ་དུས་ཡིན་ན་བོད་སྐད་རྒྱབ། ཕྲུ་གུ་ཆུང་བ་དང་གཞོན་པ་ཚོ་བོད་ཡིག་སློབ་གྲྭ་བཏང་། བོད་ཡིག་ཐོག་ཡོད་པའི་སྒྲུང་དེབ་དང་ཚགས་པར་སོགས་ཡང་སེ་ཀློག་དགོས་རེད། དེ་འདྲ་ཡིན་ན། རྒྱ་ནག་རྒྱ་གར་ནེ་པཱལ་སོགས་ལ་སྐད་ར་མ་ལུག་རྒྱག་མཁན་ཤི་མ་ཤི་འདུག་མི་རིགས་ཉམས་མི་འདུག་ཁོ་ཚོ་དང་ང་ཚོ་འདྲ་གི་མ་རེད། ཁོ་ཚོ་ལ་རང་བཙན་ཡོད་རེད། དེ་ག་ནང་བཞིན་མི་འབོར་ཡང་ཡོད་རེད། ང་ཚོའི་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན། མི་འབོར་ཡང་ཉུང་ཉུང་ཡིན། བོད་ནང་ལ་དམ་དྲག་དང་བཙན་དབང་འོག་བསྡད་དགོས་རེད། བོད་ནང་ཡོད་པའི་བོད་མི་ཚོ་ང་ཚོའི་རང་དབང་ལུང་པའི་ནང་བསྡད་མཁན་ལ་རེ་བ་བཅོལ་ཏེ་ཡོད་རེད། ང་ཚོའི་རང་དབང་དང་གོ་སྐབས་ཡོད་བཞིན་དུ་གཅིག་མ་བྱས་ན། འགྲིག་ཐབས་ཁོ་རང་ཡོད་མ་རེད། ཨི་སི་རེལ་གྱི་ཇིའུ་མི་རིགས་རྣམས་ཀྱི་བྱེད་སྟངས་ལ་ང་ཚོས་མིག་དཔེ་ལྟ་དགོས་རེད་ད། རེད་རེད། ད་རིང་ཁྱེད་རང་གིས་ང་ལ་སྐད་ཆ་to the point རྐྱང་རྐྱང་བཤད་སོང་། ངའི་སེམས་ལ་བཞག་བྱས་ཊ་རའི་བྱེད་ཀྱི་ཡིན། ཡིན་ནའི་ད་གིན་ཁྱེད་རང་གོང་ས་མཆོག་གིས་བཀའ་སློབ་མང་པོ་ཕེབས་ཡོད་ལབ་སོང་ཨ། སྐུ་མཁྱེན་བཀའ་སློབ་ཁ་ཤས་སྐུ་མཁྱེན་ཝི་ཆེ་ཊི་བརྒྱུད་ནས་བཏང་རོགས་བྱེད་དང་། ཝི་ཆེ་ཊི་བརྒྱུད་ནས། ང་ཝི་ཆེ་ཊི་བེད་སྤྱོད་བྱེད་ཀྱི་མེད་པ་ཁྱེད་ཧ་གོ་གི་ཡོད་པ། སྐད་འཕྲིན་ཝ་ཊི་སེབ་ཟེར་མཁན་ནང་བསྐུར་དགོས། ཡག་པོ་ཉན་བྱས་གྲོགས་པོ་གྲོགས་མོ་ཚང་མ་ལ་བསྐུར་ཐུབ་པ་བྱེད་རོགས། ཡ་ཡ། ལམ་སང་ཤེར་བྱས་ཡིན་ད། ལགས་སོ། བཀྲ་ཤིས་བདེ་ལེགས། ཅའོ། ག་ལེ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་གཟིགས་དང་། ཨོ་ང་བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་པས། ང་བདེ་པོ་ཡིན། གནངས་ཉིན་ཀ་ཇི་ནི་ཝ་སྐད་འབོད་ཕེབས་ཡ་གི་ཐོ་བཀོད་ཡིན་པས། ཨོ་ན་ན་ང་ད་འགྲོ་མཁན་འཕྲོད་མ་ཟེར། ཐག་རིང་བ་ཞིག་འདུག་གནམ་གཤིས་གྲང་བ་ཞིག་འདུག་ཨ་ནི་ཁོ་ཚོ་སྒུག་ན་ཞལ་འདེབས་རུ་འདུག་ག་ཡོང་གི་འདུག་འོ་དེ་བཞག་བཞག་འགྲོ་མེད། མ་གཞི་ནས་གནས་བརྟན་ལག་ཁྱེར་Ausweis་F་ཡང་ན་B་ག་འདྲས་ཤིག་རག་རེད་དྲན་གྱི་འདུག་བོད་ལ་རང་དབང་མེད་པ་དང་རྒྱ་མིས་སྡུག་པོ་བཏང་གི་འདུག་ཅེས་བཤད་ནས་རག་པ་རེད་ད། ད་ལྟ་དངོས་ཡོད་བོད་ནང་ལ་མྱོང་མཁན་ཚོ་གཟིགས་ནས་སྙིང་རྗེ་མི་འདུག་པས། ཁོ་རང་ཚོའི་མིང་བེད་སྤྱོད་བྱས་ནས་ང་ཚོ་སྐྱབས་བཅོལ་ཐོབ་པ་རེད་ད། འོ་ཙི་ལས་རྒྱུ་འབྲས་ལ་འགྲོ་མ་ད། ང་ད་ཡ་ཆབ་སྲིད་ལ་ཧེ་ཊི་ག་ཅི་ལབ་ན། དེ་ལ་dirty politics་ལབ་པ་ད། ཨིན་ཇི་ནང་ཞུས་པ་ཡིན་ད་ཆབ་སྲིད་བཙོག་པོ་འདྲ་ལབ་དགོས་ར། ང་ཚོ་བོད་པ་དེ་ཚོས་ཆབ་སྲིད་བཙོག་པོ་ག་འདྲ་བརྩི་གི་མི་འདུག་དཔེར་ན། འོས་བསྡུ་སྐབས་ལ་མཐོང་སོང་། ཁྱེད་རང་གིས་འོས་བསྡུ་བྱས། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་མཐོང་སོང་། ད་དུང་སྐད་འཕྲིན་WeChat་དང་ངོ་དེབ་Facebook་ནང་ལ་ལྟོས་དང་བེད་མ་པ་ར་ནང་འཁྲུག་རྐྱང་རྐྱང་རྒྱབ་བྱས་དེ་རེད། མགོ་ན་ཡ་རེད་ཤག་འོ་ཙི་དེ་འདྲ་མ་གསུང་། ཆབ་སྲིད་ཟེར་ཡིན་བཙོག་པ་མ་རེད། ཆབ་སྲིད་རྩེད་མཁན་ནང་ལ་བཙོག་པ་ཡོང་སྲིད་ཀྱི་རེད། མ་གཞི་ནས་གནས་ཚུལ་ག་རེ་ཡིན་ན་ལས་སོ་སོ་གི་བརྟག་དཔྱད་གནང་ཡ་གལ་ཆེན་པོ་རེད། ལངས་ཕྱོགས་ག་རེ་ཡིན་ན་ལས་སོ་སོ་ལངས་ཕྱོགས་དེ་བརྟན་པོ་ཟིན་ནས་གཞན་གྱི་ལངས་ཕྱོགས་ལ་སྐྱོན་འཛུགས་མ་གནང་ན་ཡག་པོ་ཡོད་རེད། ཁུངས་ལུང་མེད་པའི་སྐད་ཆ་འདྲ་མི་འདྲ་དཀྲོག་གཏམ་སོགས་ལ་མ་ཉན་ན་ཡག་པོ་ཡོད་རེད། ལམ་དབུ་མ་ཡིན་ནའི་འདྲ། རང་བཙན་གཙང་མ་ཡིན་ནའི་འདྲ། མཐའ་མ་དམིགས་ཡུལ་དེ་གཅིག་རེད། བོད་ལ་རང་དབང་ཐོབ་རྒྱུ་དང་གོང་ས་མཆོག་བོད་ལ་ཕེབས་ཐུབ་པ་བྱ་ཡ་དེ་རེད། འོ་ཙི། ཁྱེད་རྣམས་ལ་WeChat་བེད་སྤྱོད་གནང་གི་ཡོད། ལའོ། WeChat་བེད་སྤྱོད་མ་གནང་། དེ་ལས་WhatsApp་བེད་སྤྱོད་ཡག་གི་རེད་བསམ་གྱི་འདུག་གང་ལྟར་ཁྱེད་རང་བོད་མི་ཞིག་ཡིན་པའི་ཆ་ནས། དུས་དྲན་སྐད་འབོད་དང་ད་ག་ནང་བཞིན་གྱི་མཆོད་འབུལ་སྨོན་ལམ་དུས་ཆེན་ཁག་སྲུང་བརྩི་ཞུ་ཡ་ངེས་པར་དུ་མཉམ་ཞུགས་གནང་དགོས་རེད། དེ་གནང་ཐུབ་པ་ན་ཁྱེད་རང་བོད་མི་ཞིག་ཡིན་པའི་ཆ་ནས་ལས་འགན་བསྒྲུབས་ཚར་བ་རེད། ལོ་ལོ། ད་དེ་རིང་ཁྱེད་རང་གིས་ད་འདི་ཚོ་གསུངས་བྱས་ང་སེམས་འགུལ་ཞེ་དྲག་ཐེབས་སོང་ར། ངས་ད་ཉིན་ནས་ད་ལོ་ཆ་འགྲིག་གི་དངུལ་ཆེ་སྤྲད་མེད། ད་འོ་དེ་དེ་སང་ཉིན་ནས་ཚང་མ་མཉམ་པོ་ཕུལ་ཡས་ད། ཨོ་ཡིན་གོ་ཡིན། ཨ་ནི་ཇོ་མ་ནས་ང་གཉིས་དུས་དྲན་སྐད་འབོད་སོགས་དང་འཁྲུངས་སྐར་སོགས་ལ་མཉམ་པོ་འགྲོ་བ་ལོ། ལགས་སེ། ལགས་སེ། Oh my gosh. ཞུ་བུ་ལགས་ཚོགས་ཁང་དེ་ག་པར་ཡོད་ནས་ཞུ་ཚོགས་ཁང་དེ་འཚོལ་བ་ཞུ། བསྟན་འཛིན་བཀྲ་ཤིས་བདེ་ལེགས། འོ་ཙི་ཡེ་ཤེས་ལགས་དང་བཀྲ་ཤིས་བདེ་ལེགས། དེ་རིང་དགོང་དག་ཛུ་རིག་ལ་ཌི་སི་ཀོ་འདུག་འགྲོ་གི་མིན་པས། ཌན་སི་འཁྲབ་ཡས་དང་ཌྲིང་སི་བྱས། དུག་ལོག་ཟིང་ཚ་བོ་དེ་འདྲ་གྱོན་བསྡད་པ་ཨིན་ཇོ་ཡེ་ཡུ་ཚ་བོ་བྱས་ཡོད་རེད་ད། ཐུགས་རྗེ་གནང་། དགོངས་དག་ང་འགྲོ་ལོང་མེད། ང་དེ་རིང་བུ་ལགས་ལ་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་སྲུང་བརྩི་ཞུ་ས། རིག་གཞུང་དང་ལྡན་པའི་ལྟད་མོ་ལྟ། ཕ་མ་དང་སྤུན་ཀྱག་མཉམ་དུ་སྐྱིད་པོ་བྱས་ནས་བསྡད་རྩིས་ཡོད་ད། རང་ཡིན་ན་ཡང་འགྲོ་ན་འགྲིག་གི་རེད་དེ། མ་འགྲོ་ཟེར་གྱི་མེད་ད། ཡིན་ནའི་རང་ནུབ་ཕྱོགས་པའི་ཞབས་བྲོ་ལ་དགའ་མོས་བྱེད་པ་ནང་བཞིན། སོ་སོའི་རིག་གཞུང་ལ་ཡང་དགའ་མོས་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ད། ང་ཚོ་བོད་པ་ཁ་ཤས་ཕྱུ་པ་གྱོན་ཡ་ལ་འཚེར་སྣང་བྱེད་ཡ། དཔེ་ཆ་བཞག་ན་དུས་ཆེན་ཁག་ལ་གྱོན་དགོས་བསམ་ན་ཡང་ནང་ནས་མ་གྱོན་བྱས། མཉམ་དུ་ཁྱེར། ཕ་གིའི་ཚོགས་ཁང་སོགས་ལ་གྱོན་ཁ་བྱས། ད་དུང་ཁ་ཤས་ཕྱུ་པ་གྱོན་ན་ཚ་བ་ཚིག་གི། བུ་ཟུར་ཐོག་གི། དེར་མ་ཟད་ད་དུང་མི་གཞན་པས་ཅིག་ལབ་ཡོང་བསམ་ནས་འཚེར་སྣང་བྱེད་དུས་ངས་ཐབས་སྐྱོ་བོ་རེད་དྲན་གི། ང་ཚོ་རིག་གཞུང་ཕྱུག་པོ་འདི་ང་ཚོའི་ཚང་མས་བདག་པོ་རྒྱབ་དགོས། ང་ཚོའི་ལས་འགན་ཡིན། ང་ཚོ་ཚང་མའི་ལས་འགན་ཡིན། བོད་ཆས་གྱོན། སྲོལ་རྒྱུན་ཟློས་གར་སོགས་ལ་དོ་སྣང་བྱེད། དེ་མ་ཟད། དགོངས་དག་གང་ལྟར། ཡ་རབས་བཟང་སྤྱོད་དང་ལྡན་པའི་གོམས་གཤིས་ཡག་པོ་ཡོད་པ་འདི་མུ་མཐུད་ནས་གནས་དགོས་ད། དེ་འདྲ་བྱེད་ཐུབ་ན། ང་ཚོ་ཚང་མ་ཨིན་ཇིའི་ཚིག་ནང་ཡང་branded Tibetan་ལབ་ན་ཡང་འགྲིག་གི་རེད་ད། Branded Tibetan། དེ་མེད་ན། ཧང་གོ་branded་ཡིན་པ་དང་དུག་ལོག་branded་ཡིན་པ་ཙམ་གྱིས་ཧང་སང་ཡ་ཡོད་མ་རེད། དེ་མ་ཟད། མོ་ཊ་branded་ཡིན་པ་ཙམ་གྱིས་འདི་ལ་གཟི་བརྗིད་ཁོག་སྟོང་བྱས་ནས་བསྡད་བསྡད་ན། འོ་ནས་ཚུར་རང་ཅག་ལྟ་དུས་གཟི་བརྗིད་ཁོག་སྟོང་རེད་དོ། ད་ང་ཚོ་དཔེ་ཐག་རིང་པོ་ཅིག་འཁྱེར་སླེབས་ཀྱི་ཡོད་ར། དཔེ་ཆ་བཞག་ན། Street Parade སོགས་ལ། ཕྱི་རྒྱལ་ཕོ་གསར་མོ་གསར་ས་ཡ་1་ཙམ་འཛོམས་ཀྱི་ཡོད་འགྲོ། འཁྲུག་པ་ཤོར་འདུག་ལབ་ནས་ཐེངས་གཅིག་གི་གོ་མྱོང་། ང་ནི་མཐོང་མ་མྱོང་ལ་གོ་ཡང་མ་མྱོང་། ད་ང་རང་ཚོ་སྤྱི་ཚོགས་ལ་ཚུར་རང་འཇགས་སླེབས་དུས། བོད་པའི་མཚན་ཚོགས་ཌིས་ཀོ་སོགས་ལ་མི་100་ཙམ་འཛོམས་ཀྱི་ཡོད་འགྲོ། རྟག་པར་འཁྲུག་པ་རེད། མགོ་ལ་ཤེལ་དམ་རག་སོ་རེད། བུ་མོ་ནང་ཁུལ་ད་དུང་སྐྲ་ཐེ་རེ་རྩེ། ཕར་རི་ཚུར་རི་སྐྱུག་པ་སྐྱུག་ཕྱི་རྒྱལ་ཁབ་ཏུ་ཐུག་དུས་ཞི་མི་ནས་ཤི་ཁུམ་ཨིཤ་གུད་ལ། བོད་པ་ནང་ཁུལ་ཐུག་དུས་ལྟ་ལོག་གོ་དུས་ང་ཆུ་སེང་གེ་ནས་ཤི་ཨ། བྱབ་ཆུང་གི་ལས་ཀ་མར་དུ། ད་ག་རང་རེད། ང་ཚོ་ཚང་མ་འཆམ་མཐུན་བྱས་རང་གི་རིག་གཞུང་བཟང་པོ་འདི་མ་ཉམས་རྒྱུན་འཛིན་བྱས་དེང་དུས་དང་མཐུན་པའི་མི་སྤྱི་ཚོགས་ནང་ཡ་རབས་གོམས་གཤིས་ཡོད་པའི་ཐོག་ནས་མི་ཚེ་འཁྱེལ་དགོས་འདུག་ཁྱེད་རང་གི་སྐད་ཆ་རྡོག་རྡོག་དེ་འདྲ་ལབ་ནས་ང་སེམས་འགུལ་ཐེབས་སོང་། ཌིས་ཀོ་ལ་འགྲོ་ཡ་ཁེན་སེལ་ཡིན། མ་གཞི་ད་གིན་ཁྱེད་རང་གིས་གོང་ས་མཆོག་གི་བཀའ་སློབ་ཅིག་བསྐུར་དགོས་ལབ་ཡིན་པ། འདི་བསྐུར་དང་ང་ད་ལྟ་རང་ཉན་གྱི་ཡིན། ལགས་སོ། སྐར་མ་1་དགོས། ད་ལྟ་རང་བསྐུར་དགོས། བསྐུར་ཚར་ཡིན། ཡག་པོ་བྱས་ཉོན་དང་། མེད་ན་ངས་མགོ་ནས་བསྐུར་དགོས་དེ་སྐོར། ཁང་པར་ཅིག་བྱས་ངོ་སྤྲོད་ཅིག་བྱས་ཨེ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་རིགས་ཡག་པོ་རེད་པའི་ཁ་ཐུག་ལ་ཨེ་ནི་བོད་ཟེར་དེ་པའི་གཏིང་ཅིག་ཤེས་བྱས་བསྡད་ན་མ་རེད་པ་ད། དེ་འདྲ་བྱེད་ཀྱི་མ་རེད་ལ། ད་འདི་བསམ་གཏོང་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་པ་དེ་ག་དུས་ཡིན་ནའི་མ་བརྗེད་པ་བྱེད་དགོས་རེད། ང་རང་ཚོ་ཕ་མེས་ཀྱི་ད་ག་ད་མི་རབས་ཆད་སའི་ད་ག་ད་བོད་མི་རིགས་འདི་ཡི་རིགས་བོད་ནང་ལོགས་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེའི་དེ་གི་དཀའ་ངལ་དེ་འདྲ་ཅིག་འོག་ལ་ཡ་རེ་བ་ནམ་ཡང་མ་གཏོང་བྱས་བྱས་བསྡད་བསྡད་ཀྱི་འདུག་བ། དེའི་རེ་བ་རྒྱག་ཡག་གི་མི་རྒྱུ་རྐྱེན་གཙོ་བོ་ད་ང་རང་ཚོའི་བདེན་དོན་དེ་རེད་དེ། རྒྱུ་མཚན་ཆ་ཤས་གཅིག་ལ་བོད་མི་བཙན་བྱོལ་བ་མང་པོ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་མིའི་ཚབ་བྱས་བྱས་བོད་མི་མི་དགོས་བྱས་ནས་བསྡད་ཡོད་བསམ་པ་ཅིག་བློ་ལ་ཡ་བཅངས་བྱས། ཨེ་ནི་སེམས་ཤུགས་འདི་བརྟན་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རེ་ངོ་རེ་འཇིགས་མེད་དང་ལས་ང་ཚོ་ལས་འགན་ཡོད་ད། དེ་སོང་ང་ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་འདི་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་ཀ་མ་ད། ཨེ་ང་ཡི་འགན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་སྒྲིམ་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འདི་རིགས་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་ནོར་བ་དང་ཤེས་སོང་། བཀའ་སློབ་འདི་བོད་མི་ཚང་མས་ངེས་པར་དུ་སེམས་ལ་བཞག་རོགས། བཀའ་སློབ་འདི་དུས་ཀྱི་མན་ངག་རང་རེད་འདུག་བྱས་ཙང་ང་ཚོ་བོད་མི་རྒན་གཞོན་ཚང་མས་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་། བོད་དོན་དང་ཆབ་སྲིད་ལ་དོ་སྣང་བྱེད་ཡ། བོད་མི་ནང་ཁུལ་ཕ་མ་གཅིག་པའི་བུ་ཕྲུག་ནང་བཞིན་འཆམ་མཐུན་བྱེད་ཡ། དེ་དེ་རིང་ནས་བཟུང་ཚང་མ་ལ་ལངས་པ་བཏང་ཡ་དང་། དེ་བྱེད་ཐུབ་ན་ང་ཚོ་ཚང་མ་དངོས་གནས་Branded Tibetan ཡང་རེད་ད། མ་ཟད་གོང་ས་མཆོག་གི་བཀའ་དགོངས་ཡང་འགྲུབ་ཀྱི་ཡོད་ད། ཨ་ནི་རང་མི་རིགས་སོ་སོའི་གི་ལས་འགན་ཆེན་པོ་ཞིག་སྒྲུབ་པའི་བསམ་པའི་སྤོབས་པ་ཡང་སྐྱེ་གནང་གི་ད། ད་ང་ཚོ་ཁ་ཙམ་མིན་པར་ལག་ལེན་བསྟར་ཡ་ཡིན་ད། རྒན་པ་ཚོ་ལ་ཕྲུ་གུ་མགོ་འཁོར་ཡ་ཆེད་དུ་ཨའི་པེཌ་བསྟན་ནས་སོ་སོ་ཀྲན་པིར་རྐྱང་རྐྱང་ལྟ་མ་བསྡད་ཡ། དེ་ནས་ང་ཚོ་གཞོན་པ་ཚོ་ངོ་དེབ་ཕེ་སི་བུག་ནང་ལ་མཆན་དང་དགག་བརྡ་ཀོ་མེན་ཊི་དང་ལའིཀ་རྐྱང་རྐྱང་སྤྲད་ནས་མ་སྡོད་ཡ། སྐབས་རེ་སོ་སོའི་མི་ཚེའི་མདུན་ལམ་ལ་ཕན་ཐོགས་པའི་ཡ་རབས་སྤྱོད་བཟང་གི་དྲ་རྒྱ་སོགས་ལ་ཡང་ལྟ་རོགས། ཨ་ནི་ད་དེ་ང་རང་ཚོའི་དཀྱིལ་ལ་བཞུགས་པའི་ཨ་ཕ་ཆུང་ཆུང་རྣམ་པ་ཚོ། ཨ་ནི་ད་ཁྱེད་རང་ཚོས་ཉིན་ལྟར་ཞལ་པར་ནང་ལ་ཡ་ཕོར་ཊི་ནའིཊ་རྐྱང་རྐྱང་རྩེ་བྱས་མ་བཞུགས་ཨ། མཚམས་རེ་ཡུ་ཊུབ་ནང་ཡོད་པའི་ད་བོད་སྐད་ཐོག་ཡོད་པའི་གཟིགས་མོ་ར་གཟིགས། བོད་གཞས་ར་ཉན། ཨ་ནི་ཡག་ཤོས་བྱུང་ན་ད་ཁྱེད་རང་ཚོ་དཔེ་མཛོད་ཁང་ཕེབས་བྱས་སྒྲུང་དེབ་གང་མང་ཀློག་ཡས་ཀྱི་གོམས་གཤིས་བཟང་པོ་དེ་སྦྱང་བ་གནང་དགོས་ད། ཨ་ནི་ད་གལ་ཆེ་ཤོས་དེ་ཁྱེད་རང་ཚོའི་ཁྱིམ་བདག་རྣམ་པ་ཕ་མ་རྣམ་པ་ཚོས་དེ་ལ་ཡང་ཐུགས་སྣང་ཡིན་ཕྱིན་གནང་དགོས་ད། རྒན་གཞོན་བར་གསུམ་ལ་བོད་ལ་རང་དབང་ཐོབ་རྒྱུ་གི་ཉི་མ་ཤར་རྒྱུ་དང་། བོད་ལ་རང་དབང་ཐོབ་རྒྱུ་གི་ཉི་མ་ཤར་རྒྱུ་དང་། མི་རིགས་དང་སྐད་ཡིག་རིག་གཞུང་དང་སྲུང་སྐྱོབ་བྱེད་ཡག་གི་དུས་ཚོད་སླེབས་ཡོད། ཚང་མ་ལོ་རིག་པ་སྒྲིམ་རོགས་གནང་། ཐུགས་རྗེ་གཟིགས། ཁོ་ཁམས་པ་རེད། ང་ཨ་མདོ་རེད། མོ་དབུས་གཙང་རེད། དེ་འདྲ་མ་ལབ་རོགས་བྱེད། ང་ཚོ་ཚང་མ་རྩམ་པ་ཟ་མཁན་གཅིག་པ། བོད་གངས་ཅན་པ་ཡིན་ལབ་རོགས། ཁོ་གསར་འབྱོར་རེད། ང་གཞིས་ཆགས་རེད། མོ་སུད་སི། འདྲ་མ་ལབ་རོགས་གྱིས། ང་ཚོ་ཕ་ཡུལ་ཁ་བྲལ་བྱས་སྐྱབས་བཅོལ་གྱི་གནས་སྟངས་གཅིག་པ། ཁྱིམ་ཚང་གཅིག་གི་ནང་མི་གཅིག་འདྲ་བོ་ཡིན་ལབ་རོགས། ཨ་ནི་ང་རང་ཚོས་དུས་རྒྱུན་དུ་ནས་ཁོ་རྙིང་མ་རེད། ང་ཚོ་ས་སྐྱ་ཡིན། ཁོ་ཚོ་དགེ་ལུགས་རེད། དེ་ཚོ་བོན་པོ་རེད། ཁོ་ཚོ་རྙིང་མ་རེད། དེ་འདྲ་ཁྱོན་ནས་གསུང་གནང་གི་ཡོད་མ་རེད་ད། ང་རང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་དམ་ཚིག་ཅན་གྱི་ཆོས་གྲོགས་ཡིན་གསུང་གནང་དགོས་ད། མདོར་ན་ང་ཚོ་བོད་མི་རིགས་ཟེར་མཁན་དེ་འཛམ་གླིང་ནང་གནས་དགོས་ན་ཆོལ་ཁ་ཆོས་ལུགས་ལུང་ཚན་སོགས་དབྱེ་བ་མ་གནང་ནས་རྡོག་རྩ་གཅིག་སྒྲིལ་གནང་རོགས་ཅེས་སེམས་གཏིང་ནས་འབོད་སྐུལ་ཞུ་ཡིན། ད་ང་ཚོ་ཚང་མ་མཉམ་དུ་ཡིན་ད། ལོ། གཅིག་གཉིས་གསུམ། བོད་རྒྱལ་ལོ། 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 བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་གྱུར་ཅིག Swiss Tibetan friendship, long live forever. གོ་དུས། ཨར་གོ་ཚོགས་ཆུང་གི་གཞོན་སྐྱེས་ཚོ་གི་གཏམ་བརྗོད་གནང་བ་འདི་ལ་ཡང་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། དེའི་རྗེས་ལ་ཡང་ཨར་གོ་བོད་སློབ་ནས་རིག་གཞུང་སྡེ་ཚན་ནས་ཟླ་ཟེར་དུས་དེབ་ཞེས་པའི་པར་སྐྲུན་བགྱིས་པའི་དབུ་འབྱེད་གནང་ཡ་ཡིན། ཐུགས་རྗེ་གནང་། Vielen Dank an die Sektion Aargau. Anschließend wird die neue Zeitung in tibetischer Sprache Daser vorgestellt, die von der Kulturgruppe der Sektion Aargau publiziert wird. རིག་གཞུང་སྡེ་ཚན་ནས་ཐེངས་དང་པོ་སུད་སི་ནང་ལོགས་ལ་བོད་སྐད་ཐོག་ལ་ཡོད་པའི་དུས་དེབ་ཅིག་སྟོན་གྱི་ཡོད། མེ་ག་ཛིན། མེ་ག་ཛིན་འདི་མིང་ལ་ཟླ་ཟེར་ཞེས་ཞུ་གི་ཡོད། འདི་དེ་རིང་དབུ་འབྱེད་བྱེད་ཀྱི་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་འདི་དབུ་འབྱེད་འདི་གནང་ཡ་འདི་དེ་རིང་གི་སྐུ་མགྲོན་གཙོ་བོ་སྐུ་ངོ་དོན་གཅོད་མཆོག་ཨ་ནི་དབུ་འབྱེད་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་སྐུ་ངོ་དོན་གཅོད་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ད་གིན་ད་ང་ཚོ་དེ་རིང་འདི་དུས་དེབ་འདི་གི་ནང་དོན་གཙོ་བོ་པར་སྐྲུན་བྱེད་དགོས་དམིགས་ཡུལ་གཙོ་བོ་འདི། ཨ་ནི་གོང་དུ་ཚང་མས་ཀྱི་གཏམ་བརྗོད་གཟིགས་སོང་ཨ། གཏམ་བརྗོད་འདི་ནང་ལོགས་ནས་མན་ངག་གཙོ་བོ་དེ་ཚོ་བསྟན་པའི་སྐབས་སུ་ད་གཙོ་བོ་འདི་གོང་ས་མཆོག་གི་བཀའ་སློབ་ཐུང་ཐུང་ཅིག་རྣམ་པ་ཚོས་གསན་ཡོད་ཀྱི་རེད། འོ་འདི་གི་ནང་དོན་གཙོ་བོ་འདི་རེད། གང་ལྟར་གོང་ས་མཆོག་གི་བཀའ་སློབ་ཅི་གསུང་བཀའ་སྒྲུབ་ཞུ་ཡ་འདི་གི་ཆེད་དུ་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཆེད་དུ་འདི་དུས་དེབ་འདི་བཏོན་པ་ཡིན། འདི་ནང་ལོགས་ལ་རྒྱལ་རབས་ལོ་རྒྱུས་དང་སྒྲུང་དང་རྩོམ་དང་དེ་མཚར་གཏམ་དང་ཚང་མ་རྒན་གཞོན་བར་གསུམ་ཚང་མ་གི་ཀློག་ཐུབ་ཡ་དང་ཨ་ནི་མགོ་ཚོས་ཡ་དང་དེ་འདྲས་ཀྱི་དཔེ་ལས་སླ་པོ་བྲིས་ཡོད་རེད། འདི་ད་བོད་ཀྱི་སྐད་ཡིག་རིག་གཞུང་མི་ཉམས་གོང་འཕེལ་ཆེད་དུ་རྒྱ་མཚོ་ཆུ་ཐིགས་ལྟ་བུ་གི་ལས་འགུལ་ཆ་ཤས་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོ་དམིགས་ཡུལ་གཙོ་བོ་དེ་སུད་སི་གཙོས་པའི་ཡུ་རོབ་ནང་ལ་ཡོད་པའི་བོད་པ་སྤྱི་ཚོགས་ཚང་མ་ལ་ཁྱབ་ཐུབ་ཡ། རྒན་གཞོན་ཚང་མ་ལ་ཁྱབ་ཐུབ་ཡ་ཆེད་དུ་ཡིན། ཨ་ནི་དེ་དུས་དེབ་དེ་ད་ལྟ་འདི་ནི་མ་ང་རང་ཚོ་ཨར་གའོ་གཞོན་སྐྱེས་སྡེ་ཚན་གྱི་འདི་ནི་མ་ཨ་ནི་ཚང་མའི་མདུན་ལ་ཡ་བཀྲམ་ག་ཡོང་གི་རེད། ཨ་ནི་ཨར་གའོ་གཞོན་སྐྱེས་སྡེ་ཚན་འདི་ཚོ་ཡི་ད་ལྟ་མཇིང་པ་ལ་འདི་བཏགས་ཡོད་རེད། དེ་འདྲས་དེ་རིང་ཁོང་ཚོ་དེ་དེབ་བཀྲམ་ཡ་གཅིག་པུ་མ་རེད། དེ་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་གད་སྙིགས་སྒྲུག་ཡ་དང་པེད་འགྱིག་དམ་དང་ཤེལ་དམ་དེ་ཚང་མ་དབྱེ་བ་འབྱེད་ཆེད་དུ་དང་བླངས་མཉམ་དུ་ཐོན་དང་ཐོན་བཞིན་པ་རེད། ཨ་ནི་དེ་ཁོང་ཚོ་ད་ལྟ་རྣམ་པ་ཚོའི་མདུན་ལ་ཡ་དེབ་དེ་དུས་དེབ་དེ་ཁྱེར་ནས་སླེབས་པའི་སྐབས་སུ་ཨ་ནི་མ་རྩ་འདྲ་བོ་ཙམ་ཞིག་རེད། ཁྱེད་རང་ཚོ་ད་ལྟ་མ་གི་ལ་བིང་དང་དེ་འདྲའི་བི་ཡར་མཆོད་པའི་སྐབས་སུ་སྒོར་མོ་5་གནང་ཐུབ་འདུག་བ། མེ་ག་ཛིན་འདི་ཡང་སྒོར་མོ་5་ཡིན། བྱས་ཙང་རྣམ་པ་ཚོ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། གཅིག་ལས་མང་ང་གཟིགས་ན་གལ་ཡོད་མ་རེད། དེ་གཉིས་གསུམ་ཅིག་ཉོས་བྱས་གཞན་པ་ལ་རྔན་པ་སྤྲད་ན་ལོ་གསར་རྔན་པ་སྤྲད་ན་ད་ལྟ་དེ་རྔན་པ་ནང་ནས་ཡག་ཤོས་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་སྒོར་མོ་5་5་བསགས་དེ་དེ་ང་ཚོ་མ་འོངས་པ་དུས་དེབ་ཡང་བསྐྱར་མུ་མཐུད་ནས་པར་སྐྲུན་བྱེད་ཐུབ་པའི་ཆེད་དུ་ཡིན། ཨ་ནི་ད་ལན་གྱི་དུས་དེབ་ཐེངས་དང་པོ་དེའི་འགྲོ་སོང་རྒྱབ་སྐྱོར་སྦྱིན་བདག་ཆ་ཚང་གནང་མཁན་ཨར་གའོ་ནང་ལ་ཡོད་པའི་བསྟན་འཛིན་དཔལ་འབྱོར་ནང་མི་ནས་ཡིན། ཁོང་ལ་ཡང་སྙིང་ཐག་པ་ཐུགས་རྗེ་གནང་ཞུ་བ་ཡིན།